ར་ཤི་ཡ་དང་འབྲེལ་བའི་ད་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཉེ་ཆར་དུ་ར་ཤི་ཡ་གིས་ཨི་ཟི་རལ་ཡ་འབྲུ་རིགས་བཙོངས་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡུཀ་རེན་གྱིས་སྐྱོན་བརྗོད་བྱས་བྱས། དེའི་གི་འབྲུ་རིགས་དེ་ཚང་མ་ཡུཀ་རེན་གྱི་ས་ཆ་ར་ཤི་ཡ་གིས་བཙན་འཕྲོག་བྱས་བཞག་པའི་ས་ཚུགས་ཁག་ནས་དབོར་བཞག་པའི་འབྲུ་རིགས་རྐུ་མ་བརྒྱབ་བཞག་པ་རེད་ཟེར་ད་གང་ལྟར་སྐྱོན་བརྗོད་བྱས་པ་རེད་པ། ཁ་སང་དུ་ཨི་ཟི་རལ་གྱིས་དེའི་གི་འབྲུ་རིགས་དེ་ནི་ང་ཚོས་ཉོ་གི་མེད་ལབ་བྱས། ད་གང་ལྟར་ཨི་ཟི་རལ་གྱི་གྲུ་གཟིངས་བབས་ཚུགས་རྒྱ་མཚོའི་ཁ་ལ་ཕབ་བཅུག་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ལྟའི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ད་ར་ཤི་ཡ་གིས་ཕྱི་ཟླ་5་པའི་ཚེས་9་ཡ་ནི་ད་ལྟ་དམག་མཚམས་བཞག་ཡ་དང་འབྲེལ་བའི་ཐོག་ནས་ལབ་དགོས་རེད་པས། དམག་གནས་སྐབས་རིང་ངང་སྒུག་བྱས་ཡ་དང་འབྲེལ་བའི་ཐོག་ནས་སྐད་ཆ་དེ་ང་ཚོ་ཨ་རི་མཉམ་དུ་གྲོས་མོལ་བྱས་བྱས་ནས་ཐག་གཅོད་བྱེད་ཀྱི་ཡིན་ཟེར་བ། མ་གཞི་ནས་ར་ཤི་ཡ་གིས་དམག་མཚམས་བཞག་ཡ་དེ་གཅིག་ཆུ་ཚོད་གཉིས་གསུམ་ད་ཉི་མ་གཅིག་གི་སྐད་ཆ་རེད་པས། ཕུགས་རྒྱང་རིང་པོ་གི་དམག་མཚམས་བཞག་གི་ཡིན་ལབ་ཡོད་རེད་པས། ག་རེ་རེད་ཟེར་ནས་དྲི་བ་འདྲ་བོ་དྲིས་པའི་རྣམ་པ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་གི་ད་ལྟའི་བདེ་འཇགས་སློབ་སྟོན་པ་གཞོན་པ་ཌི་མི་ཊི་རི་མེ་ཌི་ཌེབ་གིས་བཤད་བྱས་པ་བྱས་ན། ཨ་ནི་ད་ལྟའི་ཨ་རི་གིས་བར་འདུག་བྱས་བྱས་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་དེ་བྱེད་ཐུབ་ཡ་ཁག་པོ་རེད་ཟེར། ཨ་རི་ཁོ་རང་ཚོ་ཡིན་ན་རྒྱལ་ཁབ་ཞེད་སྣང་ཚ་བོ། མིའི་རྒྱལ་ཁབ་ཀྱི་སྲིད་འཛིན་བཀྱགས་ནས་རྐུ་མ་བརྒྱབ་ནས་ཁྲིད་ནས་བྲོས་འགྲོ་མཁན་དེ་འདྲ་གི་རྒྱལ་ཁབ་ཆགས་བསྡད་ཡོད་རེད་ཟེར། ཁོ་ཚོ་གིས་དེ་འདྲའི་བར་འདུག་བྱས་ནས་སྐད་ཆ་བཤད་ཡ་དེ་ཡོང་རྒྱུ་ཁག་པོ་རེད། ད་ནང་བཞིན་ད་ལྟའི་སྲིད་འཛིན་ཀྲམ་གྱིས་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཅིག་དཀའ་ངལ་སེལ་ལ་ཡང་འབད་བརྩོན་མ་འདྲ་བ་ཞེ་པོ་བྱེད་ཀྱི་འདུག་དེ་སྔོན་གྱི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་དང་རྦད་མ་འདྲ་བ་ལབ་དགོས་རེད། ནུས་པ་ཆེ་འདྲ་བོ་ཅིག་ཡང་དཀའ་ལས་ཅིག་བརྒྱབ་བསྡད་འདུག་འདི་ག་རེ་ཡིན་ན་ལས་ཆོག་ད་དེ་འདྲ་གི་སྐད་ཆ་ཅིག་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཉེ་ཆར་པུ་ཏིན་མཉམ་དུ་སྐར་མ་90་སྐད་ཆ་བཤད་པའི་ནང་ལོགས་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་བཤད་པ་ཡིན། རྩ་བའི་པུ་ཏིན་གྱིས་ད་ལྟའི་གྲོས་མོལ་དེ་ད་ཅིག་ཐག་གཅོད་བྱེད་ཡ་གི་འདོད་པ་ཞེ་པོ་ཡོད་རེད་དེ། ནས་ཁོ་རང་ཡང་རྒྱབ་ལོགས་ནས་ཁག་པོ་བཟོས་བསྡད་མཁན་གྱི་རུ་ཁག་ཅིག་ཡོད་ས་རེད། གང་ལྟར་ཁོ་རང་ཁ་དན་ཚིག་ལ་གནས་མ་ཐུབ་ཡ་དེ་རྒྱབ་ལོགས་མི་གིས་ཡང་གནོན་ཤུགས་གཞན་པ་སྤྲད་པའི་ཐོག་ནས་འགྱུར་བ་འགྲོ་གི་ཡོད་པ། ད་གང་ལྟར་དེ་འདྲ་གི་སྐྱོན་བརྗོད་ལབ་དགོས་རེད་ཟེར་བཤད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་པུ་ཏིན་གྱིས་ད་ལྟའི་ཨ་རི་གིས་ཨི་རན་ཐོག་ལ་བསྐྱར་དུ་དམག་ཚབས་ཆེན་རྒྱག་ཡ་དེ་མ་བརྒྱབ་ན་དགའ་གི་རེད་ལབ་ནས་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་གི་ད་ལྟའི་དམག་གི་རུ་ཁག་ཨ་ཧྥེ་རི་ཁའི་རྒྱལ་ཁབ་མ་ལི་ནང་ལ་ཡོད་པ་འདྲ། དེ་མ་ལི་ནང་ལ་ཡོད་པ་དེ་ནི་ད་ལྟའི་ད་མ་ལི་ནང་ཡོད་བསྡད་པའི་འཇིགས་སྐུལ་རིང་ལུགས་པའི་རུ་ཁག་ཡ་ཁ་གཏད་བྱེད་མཁན་བྱས་བྱས་མ་ལིའི་གཞུང་ལ་རྒྱབ་སྐྱོར་བྱས་བྱས་དམག་གི་རུ་ཁག་ཕ་གི་བསྡད་ཀྱི་ཡོད་པ་འདྲ། ད་ཁ་སང་དེ་མར་ཕྱིར་འཐེན་བྱེད་དགོས་ཀྱི་རེད་ལབ་བྱས་ཕ་གི་ལ་ཡོད་བསྡད་པའི་འཇིགས་སྐུལ་རིང་ལུགས་ཀྱི་ནི་འདུག་ས་ད་རྙོག་དྲ་ཞིག་ཡོད་པས་ནི་ད་ལྟའི་ར་ཤི་ཡ་གི་ཁོ་རང་ཚོ་མུ་མཐུད་ནས་ཕར་བསྡད་ཀྱི་ཡིན་ཟེར་བ། གང་ལྟར་ད་ལྟའི་མ་ལི་གི་གཞུང་ལ་རོགས་པ་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་ཡིན་བསྡད་པ། ཁ་སྔོན་ད་ལྟའི་འཇིགས་སྐུལ་རིང་ལུགས་པ་ཁོ་རང་ཚོ་གིས་ད་ལྟའི་མ་ལི་གི་བདེ་སྲུང་བློན་ཆེན་ཡིན་ན་ཡང་བསད་ཡོད་པའི་གནས་ཚུལ་བཅས་བྱུང་ཡོད་པ་འདྲ། དེ་ནས་སྐྱོ་ནི་མི་འདྲ་བའི་གནས་ཚུལ་ཁག་ཅིག་ཞུས་པས་ན། ད་ཁ་སང་དུ་ས་རྒྱ་གར་གྱི་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་གི་གཏམ་བཤད་ཅིག་གི་ནང་ལོགས་ཡ་པ་ཀི་སི་ཐན་དེ་ད་ལྟའི་འཛམ་གླིང་གི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་སྤེལ་མཁན་ཁག་ལ་རྒྱབ་སྐྱོར་བྱེད་མཁན་གྱི་ལུང་པ་ཅིག་རེད་ལབ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་ཁོ་རང་གིས་བཤད་ཡ་པ་ཀི་སི་ཐན་དང་རྒྱ་གར་གཉིས་རང་བཙན་དུས་ཚོད་གཅིག་ལ་ཐོབ་པ་རེད་དེ། ནི་ད་ལྟའི་ཆ་ནས་རྒྱ་གར་དེ་ཡིན་ན་ནི་འཛམ་གླིང་ཚང་མ་ལ་IT་གི་ཐོག་ལ་སྐད་གྲགས་ཆེན་པོ་ཡོད་བསྡད་པ་རེད། དེ་IT་དེ་ཨིན་ཕོར་མེ་ཤན་ཊེག་ནོ་ལོ་ཇི་རེད་ཟེར། གང་ལྟར་ད་དྲ་རྒྱའི་གནས་སྟངས་དང་འབྲེལ་བའི་ཐོག་ནས་ལབ་ར། དྲ་རྒྱའི་བཀོལ་སྤྱོད་དང་འབྲེལ་བའི་ཐོག་ནས་ང་ཚོ་མཁས་དབང་ཆགས་བསྡད་ཡོད་པ་རེད། པ་ཀི་སི་ཐན་དེ་ཡང་འཛམ་གླིང་ནང་ལོགས་ནས་IT་སེན་ཊར་གཅིག་བརྩི་གི་ཡོད་པ་རེད། ད་ལྟེ་གནས་གཅིག་དེ་ག་རེ་IT་རེད་ལབ་ན། International Terrorism། ད་འཛམ་གླིང་གི་འཇིགས་སྐུལ་རིང་ལུགས་པའི་བསྡད་སའི་ལྟེ་གནས་ཆེ་ཤོས་དེ་ཆགས་བསྡད་ཡོད་པ་རེད། ང་ཚོ་གཉིས་ཀ་ཁྱབ་བསྒྲགས་འགྲོ་ཡ་དེ་IT་གཅིག་པ་རེད། དེ་ནི་IT་གི་གོ་དོན་ནང་དོན་ཁག་ཁག་རེད་ལབ་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་འཛམ་བུ་གླིང་གི་ཁ་ལོར་ད་གསར་ཁང་གི་རང་དབང་། ནོར་ཝེ་ད་ལྟ་ད་གསར་ཁང་གི་རང་དབང་ནང་ནས་ཨང་དང་པོ་ནས་ཡོད་པའི་གནས་ཚུལ་བཅས་རེད། ད་གང་ལྟར་གསར་འགོད་པ་ལ་རང་དབང་ཞེ་པོ་ཅིག་ཡོད་བསྡད་པ། ནོར་ཝེ་གི་རྗེས་ལ་ནི་ནེ་དར་ལེནཌ། ཨིས་ཐོ་ནི་ཡ། ཌེན་མཱག། སུའི་ཌེན། ཕིན་ལེནཌ། ཨའི་སི་ལེནཌ། སུའི་ཙར་ལེནཌ། ལག་ཛམ་བྷག། པོར་ཅུ་གལ། ད་གང་ལྟར་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ལས་ད་ལྟའི་དེའི་ནང་ལོགས་ཡ་ད་གསར་འགོད་རང་དབང་ལབ་རེད། སྨྲ་བརྗོད་པའི་རང་དབང་དཔེ་མི་སྲིད་ཤུགས་ཆེན་པོ་ཡོད་བསྡད་པ། ད་གསར་འགོད་རང་དབང་ཤུགས་ཆུང་ཤོས་ཀྱི་ལུང་པ་དེ་ཨི་ཊ་ལི་ཡ་ལབ་འདུག་དེའི་རྗེས་ཨ་ནི་དེ་ནི་ཡ་བྱང་ཀོ་རི་ཡ། ཨ་ནི་མཐའ་མ་དེ་མཐའ་མ་གསུམ་པ་དེ་རྒྱ་ནག་བྱས། བཞི་པ་དེ་ཨ་ ཨ་ནི་ཨི་རན། ལྔ་པ་དེ་སའུ་ཏི་ཨ་རེ་བི་ཡ། དྲུག་པ་དེ་རྐུབ་ནས་ཡར་བརྩི་དགོས་རེད། ཨབ་གྷ་ནི་སི་ཐན། ཝེད་ནམ། ཏུརྐ་མི་ནི་སི་ཐན། ད་ལྟ་ར་ཤི་ཡ་གི་འགྲམ་ལ་ཡོད་རེད། ཨ་ནི་ར་ཤི་ཡ། ཨ་ནི་ཨ་ཛར་བ་ཇི་བྱས། རྒྱ་གར་ཡིན་ན་ད་འཛམ་གླིང་ནང་ནས་སྨྲ་བརྗོད་རང་དབང་ལབ་རེད། ད་གང་ལྟར་གསར་འགོད་པའི་རང་དབང་ཞན་ཤོས་ཀྱི་རྒྱལ་ཁབ་157་ནས་གཅིག་སླེབས་པའི་གནས་ཚུལ་བཅས་རེད། དེ་བྱས་ད་ག་ནང་བཞིན་རྒྱ་གར་གྱི་ཁྱིམ་མཚེས་པ་ཀི་སི་ཐན་52་དེ་འདྲ་ཅིག་རེད། དེ་བྱས་ཨ་ནི་བལ་ཡུལ་དེ་ཡར་བྱས། ཨ་ནི་འབྲུག་དེ་ཡར་བྱས། ད་གང་ལྟར་དེ་འདྲ་བྱེད་དུས་ཡང་ང་ཚོའི་གི་ད་དེ་རྒྱ་གར་གྱི་ཉེ་འཁོར་དེ་ཚོ་ཡིན་ན་ཡང་ཚང་མ་ད་ཅང་ཞན་པོ་ལབ་དགོས་རེད། འཛམ་གླིང་ལུང་པ་200་མ་ཟིན་ནང་ལོགས་ནས་50་ནང་འགྲོ་དེ་འདྲའི་གི་གནས་སྟངས་བཅས་རེད་ཟེར། 150་ནང་དུ་བ་སླེབས་ཀྱི་ཡོད་པ། དེ་ནས་ནེ་ཝི་ཌི་ཡ་གི་ད་ལྟའི་ཅིབས་B300AI་ལབ་ཚུལ་ད་འདི་རྒྱ་ནག་ལ་གོང་ཆེན་པོ་ཞེ་པོ་ཅིག་བཙོང་གི་ཡོད་པ་འདྲ། དེ་བཙོང་ཡ་དེ་ཡང་ཁ་ཐུག་བཙོང་ཆོག་གི་མི་འདུག་ཨ་རི་གི་བཀག་སྡོམ་གྱི་དབང་ནས། ད་གང་ལྟར་རྒྱལ་ཁབ་གཞན་པ་གཅིག་གིས་ཉོས། དེ་ནས་ཕར་རྒྱ་ནག་ལ་བཙོང་བྱས། ད་གང་ལྟར་རིམ་པ་གཉིས་པ་སྐོར་ནས་ལབ་དགོས་རེད། ནག་ཚོང་བརྒྱབ་བྱས་བཙོང་དེ་འདྲ་ཞིག་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ད་གང་ལྟར་ད་ལྟའི་རྒྱ་ནག་ཁོ་རང་ཚོ་གིས་ད་ཅིབས་བཟོས་ད་ཅིག་དྲ་རྒྱའི་རང་རྐྱ་འཕེར་བ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ནི་ཨ་རི་ནང་བཞིན་སླེབས་ཐུབ་ཀྱི་མེད་བསྡད་པ། ད་གང་ལྟར་ནེ་ཝི་ཌི་ཡ་དེ་ནི་ད་ལྟ་ཁ་ལོ་ཨ་རི་གིས་གཙོ་བོ་བྱས་ནས་བཟོ་གི་ཡོད་པ་རེད་པ། ད་དེ་བྱེད་དུས་ཨ་ནི་རྒྱ་ནག་གིས་དེ་ལ་ཁ་གཏད་གཅོག་གི་མེད་པ། ད་གང་ལྟར་འུ་ཐུག་ནས་ནག་ཚོང་ལ་ཉོ་གི་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་དེ་ནས་ཉེ་ཆར་དུ་འཇར་མ་ནི་གི་ཅན་སི་ལར་ཧྥེ་ཌེ་རིཆ་གིས་ཨ་ནི་ཨ་རི་ལ་ད་འཕྱ་ལད་བརྒྱབ་ལབ་དགོས་རེད་པ། གང་ལྟར་ཨི་རན་གྱི་དམག་དེ་ལས་སླ་པོ་ཡོད་ས་མ་རེད་ཟེར། ཨ་རི་ལ་མགོ་སྐོར་ཁྲལ་རོགས་བཏང་གི་འདུག་ཟེར། ཁོང་ཚོ་ས་པ་ཀི་སི་ཐན་བར་དུ་ཡོང་བཅུག་གྲོས་མོལ་མ་བྱེད། ཨ་ནི་ལོག་འགྲོ་འདི་འདྲ་མ་རེད་སྐྱོན་བརྗོད་བྱས་པ་རེད་པ། དེ་ཡང་སྲིད་འཛིན་ཀྲམ་ཁོང་ཁྲོ་ཟ་བྱས། ཨ་ནི་ད་ལྟ་འཇར་མ་ནི་གི་ཅན་སི་ལར་ཧྥེ་ཌེ་རིཆ་ཁོ་རང་གི་རྒྱལ་ཁབ་ལ་སོ་སོའི་རྒྱལ་ཁབ་འཕྲོ་བརླག་འགྲོ་བསྡད་པ་ཆག་སྐྱོག་དེ་ལ་ཡ་བཟོ་བཅོས་རྒྱབ་དགོས་ཡ་གལ་ཆེན་པོ་ཡིན་ས་རེད་ཟེར། ང་ཚོའི་ད་ལྟའི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་གི་ཡང་བྱ་བ་བཟང་པོ་སྤེལ་བསྡད་དེ་ལ་ཇུས་གཏོགས་བྱེད་དགོས་མ་རེད་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་ཨ་རི་གི་དམག་མི་36000་འཇར་མ་ནི་ལ་འདུག་ཡོད་པ་འདྲ། ཨ་ནི་གལ་སྲིད་ད་འདོད་དགོས་ཡོད་ན་ང་ཚོས་ཀྱི་དམག་མི་ཕྱིར་འཐེན་བྱེད་ཀྱི་ཡིན། འཇར་མ་ནི་གི་བདེ་འཇགས་དེ་ཁྱེད་རང་ཚོ་གིས་སོ་སོ་འགན་འཁྱེར་ལབ་བཟོ་འདྲ་ཡང་དེ་འདྲ་གི་སྡིགས་ར་ཡང་བཏང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་གང་ལྟར་ད་ལྟའི་ཆ་ནས་འཇར་མ་ནི་དང་ཨ་རི་གི་འབྲེལ་བ་དེ་ཡང་ཏོག་ཙམ་ཁྱད་མཚར་པོ་ཆགས་འགྲོ་ཆགས་འགྲོ་བ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་ནས་རྒྱ་ནག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་བལ་ཡུལ་གྱི་གཞུང་ལམ་ཆེ་ཁག་ཅིག་ཡ་རྒྱ་ནག་གིས་བཟོ་ཡ་འགན་འཁྱེར་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ཉེ་ཆར་དུ་བལ་ཡུལ་གྱི་བློན་ཆེན་སུ་ནིལ་ལམ་སེལ་དང་ཨ་ནི་རྒྱ་མིའི་གཞུང་ཚབ་ཀྱི་ཙེང་མོང་ནིང་མཇལ་འཕྲད་བྱུང་བའི་ཐོག་ནས་བལ་ཡུལ་གྱི་ད་ལྟའི་འཕགས་པ་ཤིང་ཀུན་གྱི་མདུན་ནས་མར་བྱས་བྱས་ཨ་ནི་ཨ་རིའི་གཞུང་ཚབ་ཀྱི་ཕ་གི་སུམ་མདོ་དེའི་གི་བར་གཞུང་ལམ་ཆེན་པོ་དེ་ཆ་ཚང་དུ་རྒྱ་ནག་གིས་བཟོ་ཡ་ཨ་ནི་དུ་འགན་འཁྱེར་གྱི་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ནེ་པ་ལི་གཞུང་གིས་ནས་དེ་ལ་ད་མཐུན་འགྱུར་ལབ་དགོས་རེད་པས། ད་གང་ལྟར་བལ་ཡུལ་ནང་ལ་ཡང་ལམ་ཁ་ད་དེ་འདྲ་བཟོས་ཏེ་གཡས་གཡོན་ཉེ་འཁོར་མི་གི་རྙོག་དྲ་མང་པོ་ཡོད། དེ་ཚང་མ་ཨ་ནི་ད་གཞུང་གིས་དཀའ་ངལ་སེལ་ཐུབ་ཡག་གི་ཐོག་ནས་དཀའ་ངལ་འགན་འཁྱེར་བའི་ཐོག་ནས་ལས་ཀ་བྱེད་ཡག་གི་འཆར་གཞི་ཅིག་བྱས་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་དེ་ནི་ཆེད་ལས་པ་གཅིག་གིས་བཤད་ཡ་བྱས་པ་བྱས་ན་བལ་ཡུལ་ལ་ད་ཐོན་ཁུངས་ཆེན་པོ་དེ་ད་ལྟའི་ཆུ་མཛོད་ཀྱི་ཐོན་ཁང་ཆེན་པོ་ཡོད་བསྡད་པ་དང་། ཨ་ནི་གཅིག་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཨ་ནི་གང་མང་ད་དེ་འདྲའི་ཞུས་པའི་ཐོག་ནས་ཡང་ཐོན་ཁུངས་བྱེད་ཐུབ་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ནི་ཕྱི་རྒྱལ་གྱི་ཚོང་བླུག་ཡ་གི་དེ་འདྲ་ཡོད་པ་རེད་ཟེར། ནི་ཆུ་མཛོད་རྒྱག་ཡ། ཟམ་པ་རྒྱག་ཡ། ནི་ལམ་ཁ་བཟོ་ཡ། ད་དེ་འདྲའི་གི་ཐོག་ནས་མང་པོ་ཡོད་པ་རེད། ད་དེའི་ད་ལྟའི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་བརྒྱུད་ནས་ལས་ཀ་མང་པོ་ཅིག་རྒྱ་ནག་གིས་འགན་འཁྱེར་བའི་ཐོག་ནས་བྱེད་ཀྱི་ཡོད་པ་དེ་མ་འོངས་པ་ནི་རྒྱ་ནག་གི་འོག་ལ་ད་ཞེ་པོ་ཅིག་བསྟུན་དགོས་ཡ་གི་གནས་སྟངས་ཆགས་བྱས་བལ་ཡུལ་ལ་དཀའ་ངལ་ཡང་འཕྲད་སྲིད་ཀྱི་རེད་ཟེར་ནི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནི་རྒྱ་གར་དང་རྒྱ་ནག་གི་བར་ཡ་ད་ལྟའི་རྒྱ་གར་ནས་མར་བོད་ནང་གི་གངས་རིན་པོ་ཆེའི་གནས་སྐོར་འགྲོ་ཡ་གི་ཐོག་ལ་གཏན་འཁེལ་ཅིག་བྱུང་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ད་ལོ་འདིའི་ནང་མི་1000་ཕ་གི་ལ་གནས་སྐོར་འགྲོ་ཡ་དང་ནི་གནས་སྐོར་འགྲོ་ཡ་དེ་གི་འགྲོ་ལམ་གཉིས་རེད། དེ་ནི་དང་པོ་དུ་ས་སི་ཀིམ་གྱི་བརྒྱུད་ནས་ཐེངས་མ་10་འགྲོ་གི་ཡོད་པ་དང་། ཨ་ནི་ཨུ་ཏྲ་ཁཱན་གྱི་ད་འདི་བརྒྱུད་ནས་ཨ་ནི་ལི་པུ་ལེག་ད་དེ་ད་ནི་རྙོག་དྲ་བྱེད་ཡོད་པ་རེད། བལ་ཡུལ་ཨ་ནི་ཕར་ཕྱོགས་བོད་རྒྱ་ནག་ཨ་ནི་ཚུར་ཕྱོགས་རྒྱ་གར་བྱས་ད་ཁོང་ཚོ་ས་མཚམས་རྙོག་དྲ་ཡོད་རེད། ད་གང་ལྟར་ལི་པུ་ལེག་བརྒྱུད་ནས་བྱས་ནས་ཡང་མི་རུ་ཁག་10། ཨ་ནི་རུ་ཁག་རེ་ནང་མི་50་50་བཏང་བྱས་འདུག་སེ་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ད་གང་ལྟར་སི་ཀིམ་གྱི་ན་ཐུ་ལ་གི་གཞུང་ལམ་བརྒྱུད་ནས་རེད། ཨ་ནི་དེ་ནས་ལི་པུ་ལེག་བརྒྱུད་ནས་ཕྱིན་འདུག་སེ་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ དེ་ནས་རྒྱ་ནག་ནང་ལོགས་ཡ་ད་ང་ཚོའི་དྲ་ཐོག་ནས་འདྲ་མི་འདྲ་བཤད་བསྡད་མཁན་ཆེ་རོ། ད་དེ་ཚོ་བཤད་བསྡད་མཁན་ཨ་ནི་ཅིག་དྲ་ཐོག་ནས་ད་ཁོ་ཚོ་ལ་ཡུ་ཊུབ་ཡོད་མ་རེད། ད་ཁོ་རང་ཚོ་ལ་ག་རེ་ཡོད་ཀྱི་ཡོད་ན་དེ་ཚོའི་ནང་ལོགས་ཡ་ཨ་ནི་སློབ་སྦྱོང་གི་གནས་ཚད་རན་པོ་ཅིག་མེད་པ་ཡིན་ན་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་ཐོག་ནས་རེད། སྨན་དང་འབྲེལ་བའི་ཐོག་ནས་རེད། ཁྲིམས་དང་འབྲེལ་བའི་ཐོག་ནས་རེད། ཤེས་ཡོན་དང་འབྲེལ་བའི་ཐོག་ནས་རེད། སྐད་ཆ་བཤད་ཆོག་གི་མེད་པ། གལ་སྲིད་དེ་འདྲའི་བཤད་པའི་དབང་དུ་བཏང་པ་ཡིན་ན་ཁྱེད་རང་ཡ་ཚད་ལྡན་གྱི་ལག་ཁྱེར་མེད་པ་ཡིན་ན་ཨ་ནི་ཁྱེད་རང་ཡ་ད་ཨ་རིའི་སྒོར་མོ་ཡིན་ན་ཨ་རིའི་སྒོར་མོ་14000་ཙམ་གྱི་ཉེས་ཆད་ཕོག་གི་ཡོད་པ་དང་ཨ་ནི་སོ་སོའི་དྲ་ཚིགས་ཆ་ཚང་སྒོ་བརྒྱབ་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་འདི་གཙོ་བོ་གནས་ཚུལ་ཤེས་ལ་མ་ཤེས་ལ་མགོ་ཚོས་ལ་མ་ཚོས་ལ་མང་པོ་ཅིག་དྲ་ཐོག་ནས་བཤད་བྱས། ཨ་འདུག་སྤྱི་ཚོགས་ད་དཀྲུག་ཤིང་མང་པོ་བྱུང་གི་ཡོད་པ་ད་སྨན་གྱི་ཐོག་ནས་རེད། ཁྲིམས་ཀྱི་ཐོག་ནས་རེད། སློབ་སྦྱོང་ད་དེ་ཚོ་ཚང་མ་ཉེན་ཁ་ཚ་རེད་བ། བྱས་ཙང་གི་ད་དེ་འདྲའི་གི་ཐོག་ནས་དམ་པོ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་ད་རྒྱ་ནག་ལ་ཐད་ལ་ཉེས་པ་རེད་དེ། ཁ་སང་དུ་ཨ་རི་ནས་རྒྱ་ནག་གི་ད་ལྟའི་སྣུམ་དབོར་མཁན་གྱི་བཟོ་གྲྭ་གཅིག་ལ་ཉེས་ཆད་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་ཚོ་གིས་ད་ལྟའི་ཨི་རན་གྱི་སྣུམ་ཉོ་གི་ཡོད་པ་དང་ཉེ་ཆར་Strait of Hormuz བརྒྱུད་ནས་ཨི་རན་གྱི་ད་གྲུ་གཟིངས་འགྲོ་ཡ་ལ་པེ་ཤག་ལེན་ཆེད་དུ་བཏང་པ་རེད་པ། ད་དེའི་གི་པེ་ཤག་ཡིན་ན་ཁོ་ཚོ་གིས་སྤྲད་ནས་འགྲོ་ཡོད་པ། ད་འདི་ལ་དུས་གཅིག་ཨ་རི་གི་བཀག་སྡོམ་ཡང་ཁོ་ཚོ་གིས་རྩིས་མེད་བཏང་བྱས་ཨི་རན་གྱིས་ག་རེ་ལབ་པ་དེ་ཉན་པའི་ཐོག་ནས་འགྲོ་ཡོད་པའི་གནས་ཚུལ་གྱི་ཐོག་ནས་གང་ལྟར་ཉེས་ཆད་བཏང་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་སྲིད་འཛིན་སྐབས་གོང་མ་སྐབས་སུ་ཡིན་ན་ད་ལྟ་ཨི་རན་གྱི་སྣུམ་ཉོ་ཡ་ལ་བཀག་སྡོམ་ཤུགས་ཆེན་པོ་བྱས་ཡོད་པ་ཡིན་ན་ཡང་རྒྱ་མི་གི་བཟོ་གྲྭ་ཁག་ཅིག་གིས་ཉོས་ཡོད་པ། ད་ལྟའི་རྒྱ་ནག་གི་སྣུམ་ཚོང་རྒྱག་མཁན་གྱི་བཟོ་གྲྭ་Qingdao High Oil Terminal ལ་ད་ཁོ་རང་ཚོ་ལ་ཉེས་ཆད་ཕོག་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་དང་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ན། ད་ཉེ་ཆར་དུ་ཨི་རན་གྱི་ཅ་ལག་མང་པོ་ཅིག་པ་ཀི་སི་ཐན་གྱི་བརྒྱུད་ནས་ས་ཐོག་ནས་དུ་བཏང་བྱས་ཨི་རན་ལ་དབོར་འདྲེན་བྱེད་ཀྱི་ཡོད་པའི་གནས་ཚུལ་བཤད་པ་དང་། དེ་གའི་གནས་ཚུལ་གྱིས་སྲིད་འཛིན་ཀྲམ་ལ་བཅར་འདྲི་ཞུས་པའི་སྐབས་སུ་ཁོ་རང་གིས་ང་པ་ཀི་སི་ཐན་གྱི་སྲིད་གཞུང་ལ་ནི་དཔེ་མི་སྲིད་ཀྱི་གུས་བརྩི་ཆེན་པོ་ཡོད། པ་ཀི་སི་ཐན་གྱི་སྲིད་བློན་དང་དམག་དཔོན་དང་ཁོ་རང་ཚོ་ནི་ཁོ་རང་ཚོ་གིས་ག་རེ་བྱས་པ་དེ་ཡག་པོ་ཅིག་བྱེད་ཀྱི་ཡོད་ཀྱི་རེད་ལབ་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རི་གི་དམག་དོན་བློན་ཆེན་པེ་ཊི་ཧེག་སེ་ཐན་ལ་ཁ་སང་ཨ་རིའི་གྲོས་ཚོགས་འཐུས་མི་ས་ཧ་ར་ཇ་ཁོབ་ཀྱིས་བྲིས་པའི་ནང་ལོགས་ཡ། སྲིད་འཛིན་ཀྲམ་གྱི་ཀླད་པ་ཐང་ཐང་ཡོད་རེད་པས། ད་ལྟའི་ཨ་རི་གིས་ཨི་རན་ཡ་དམག་རྒྱག་ཡ་གི་ད་སྟངས་འཛིན་བྱེད་ཡ་ལོ་རུ་འགོ་གཙོ་བ་བྱེད་ཡ་གི་དེ་འདྲའི་གི་ཁོ་རང་ཡ་ཀླད་པའི་གནས་ཚད་ཏག་ཏག་ཡོད་རེད་པས་ཟེར་སྐད་ཆ་དྲིས་ཡོད་པ་འདྲ། དེ་དྲིས་པའི་སྐབས་སུ་ཨ་རིའི་དམག་དོན་བློན་ཆེན་གྱིས་ངས་སྔོན་མ་སྲིད་འཛིན་ཇོ་བྷའི་ཌེན་སྲིད་འཛིན་སྐབས་སུ་དེ་འདྲའི་གི་སྐད་ཆ་དྲིས་ན་ཁྱེད་རང་གིས་ལན་ག་རེ་རྒྱག་ས་རེད། ང་ད་ལྟ་འདི་སྒང་ལ་སྐད་ཆ་གང་ཡང་བཤད་མེད་ཟེར་ལན་མ་བརྒྱབ་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱིས་ད་ལྟའི་ཨ་རི་ཡ་བསྐྱར་དུ་དགོས་འདུན་གསར་པ་ཅིག་པ་ཀི་སི་ཐན་གྱི་བརྒྱུད་ནས་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁ་སྔོན་གྱི་དགོས་འདུན་གཞན་པ་དེ་ཡིན་ན་ཨ་རིའི་སྲིད་འཛིན་ཀྲམ་གྱིས་ངོས་ལེན་མ་བྱས་པའི་ཐོག་ནས་ད་ལྟ་ཁོ་རང་ཚོ་གི་ཡང་བསྐྱར་འགོ་ནས་ནི་འགྱུར་བ་བཏང་བྱས་ལབ་རེད། ད་གང་ལྟར་ག་རེ་འགྱུར་བ་བཏང་ཡོད་ན་འགོ་ནས་གཅིག་བཏང་པ་རེད་ཟེར་ནས་གནས་ཚུལ་བཅས་རེད་དེ་ཤག་ད་དེའི་ནང་ལོགས་ཡ་ད་ལྟ་ཨ་རི་གི་ནོ་ཝལ་བྷི་ལོག་ཨ་རི་གིས་བཀག་བཞག་པའི་ད་འདི་བ་གི་ད་ཨི་རན་གྱི་མཚོ་གྲུ་ཡ་མ་གྲུ་སོགས་ཚང་མ་བཀག་བཞག་པ་རེད་པ། དེའི་སྒང་ལ་གཙོ་བོ་སྐད་ཆ་ཡོང་ཡ་གི་སྐད་ཆ་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་ནས་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན། རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་སྐད་ཆ་དང་པོ་ཐག་མ་ཆོད་པ་ཡིན་ན་སྐད་ཆ་གཞན་པ་གང་ཡང་བཤད་མེད་ལབ་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཁ་སྔོན་ཀྲམ་གྱིས་ཁོ་རང་སྒེར་གྱི་སྤྱི་ཚོགས་དྲ་རྒྱ་Truth Social་སྒང་ལ་བཞག་ཡ། Strait of Hormuz་གི་མིང་དེ་ཡ་Strait of Trump་ལབ་ནས་བྲིས་བྱས་ཨ་ནི་ཁོ་རང་ངོ་དེབ་ནང་བཞག་ཡོད་པ་འདྲ། ད་ཁ་སང་དུ་ས་ཧྥིན་ལན་ལ་ཡོད་བསྡད་པའི་ཨི་རན་གྱི་གཞུང་ཚབ་པས་ཀྱི་གཞུང་ཚབ་X་དྲ་རྒྱའི་ཐོག་ལ་ང་ཚོའི་ཆུ་འགྲོས་ཀྱི་གད་སྙིགས་འགྲོ་ས་ཀྱི་ཆུ་པའིབ་དུ་ཡར་མར་ཀྱོག་ཀྱོག་དེ་འདྲ་ཅིག་བྲིས་བྱས་དེའི་ནང་ལོགས་ཡ་ཨ་ནི་Strait of Trump་ལབ་བྲིས་བྱས་ཨ་ནི་དེའི་ངོ་དེབ་བརྒྱུད་ལ་བཞག་བྱས་ལབ་རེད། སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་བཞག་བྱས་སྲིད་འཛིན་ཀྲམ་ལ་ཀྱག་ཀྱག་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་གྲོས་ཚོགས་ཚོགས་གཙོ་མའིག་ཇོན་སན་གྱིས་བཤད་བྱས་བྱས་ན་ཨ་རིའི་ད་ལྟའི་ཨི་རན་མཉམ་དུ་དམག་གི་སྒང་ལ་མེད་ཟེར་བ། ང་ཚོ་ད་ད་ལྟའི་ཐབས་ལམ་གྱི་སྒང་ལ་ཞི་བའི་གྲོས་མོལ་གྱི་ཐོག་ནས་སྐད་ཆ་བཤད་བྱས་འགྲོ་གི་ཡོད་ཟེར་ནས་གསལ་བཤད་བྱས་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཨ་རི་གི་ཁྲིམས་སྒྲིག་གཞི་བཟུང་བྱས་པ་ཡིན་ན་ཉི་མ་30་བྱས་པ་གཉིས་ཀྱི་ཐོག་ནས་ཉི་མ་60་ནང་ལོགས་ཡ་དམག་གི་གནས་ཚུལ་ག་རེ་ཡིན་ན་ཐག་གཅོད་བྱུང་དགོས་ཡ་གི་དེ་འདྲ་ཅིག་1973་ལོ་ནས་བཞག་ཡོད་པ་འདྲ། ཡིན་ནའི་ད་གལ་སྲིད་དམག་དེ་འདྲ་ཅིག་ཉི་མ་60་ནང་ལོགས་ཡ་མཇུག་སྒྲིལ་མ་ཐུབ་པ་ཡིན་ན་ཡང་སྲིད་འཛིན་གྱི་སྐུ་དབང་གི་ཐོག་ནས་ལབ་པ་ཉི་མ་30་ཅིག་འཕར་མ་ཞུ་ཆོག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ བྱས་ཙང་གི་ཨི་རན་གྱི་ཐོག་ལ་ཨ་རི་གིས་དམག་བརྒྱབ་བྱས་ད་ཁ་སང་ནས་འདུག་སེ་ཉི་མ་60་འཁོར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་ད་ལྟའི་པེན་ཊ་གོན་གྱིས་བཤད་བྱས་པ་བྱས་ན་ད་ཁོ་རང་ཚོ་གིས་ཨི་རན་དང་འབྲེལ་བའི་ཐོག་ནས་དམག་གི་ལས་གཞི་གསུམ་སྤེལ་འདུག་ཟེར་བ། ད་དེ་མིན་ན་རྦད་ཁོ་རང་འཐབ་འཛིང་ནན་པོ་བྱས་བྱས་ད་གཏོར་དགོས་ས་ག་བ་ག་སང་ལ་ནི་མ་ཡིན་པ་བྱས་བྱས་ཨ་ནི་དེ་ཚོ་ཨ་རི་གི་དམག་རྒྱག་དགོས་ས་གི་ས་ཚུགས་དེ་ཚོ་ཏག་ཏག་བཟོས་བྱས་དེ་ཚོ་ཚང་མ་གཏོར་དགོས་ཡ་གི་ལས་ཀ་གཅིག་རེད་ཤག་ད་དེ་མིན་ན་Strait of Hormuz དེ་ཨ་ནི་དབང་སྒྱུར་བྱས་ལབ་དགོས་རེད། དེའི་སྒང་ལ་ལས་ཀ་གཅིག་རེད་ཤག་འདི་མིན་ནས་ན་ཨ་ནི་ད་ཐབས་མཁས་པོ་བྱས་ནས་ལབ་དགོས་རེད། ད་འགན་ལྗིད་པོ་ཐོག་ནས་ལས་ཀ་བྱས་བྱས་ཨ་ནི་ཁོ་རང་ཚོ་གི་ཡུ་རེ་ནི་ཡམ་ལབ་དགོས་རེད། ད་རྡུལ་ཕྲན་མཚོན་ཆ་བཟོས་བསྡད་ཀྱི་ལྟེ་གནས་དེ་དབང་སྒྱུར་བྱས་ཀྱི་ལས་ཀ་བྱས་རེད་ཤག་ད་དེ་ཚོ་གསུམ་གྱི་ནང་གཅིག་བྱེད་དགོས་ཀྱི་འདུག་ལབ་ནས་བཤད་པའི་གནས་ཚུལ་བཅས་དང་ཨ་ནི་ད་ད་ལྟའི་ང་ཚོའི་ཐབས་ལམ་ཡག་ཤོས་དེ་ནི་ད་ལྟའི་ད་ཨ་རི་གིས་ཨི་རན་གྱི་མཚོ་གྲུ་ཕྱི་ལོགས་ནང་ལོགས་གཉིས་ཀ་འགྲོ་ཡ་བཀག་བཞག་པ་རེད་པ། ད་འདིའི་བཀག་བྱས་ནི་ཁོ་རང་ཚོ་ལ་དཔལ་འབྱོར་གྱི་དཀའ་ངལ་གནོན་ཤུགས་སྤྲད་ཐུབ་པ་ན་ཡག་ཤོས་འདི་རེད་ཟེར་བྱས་ཞིག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་རན་གྱི་ཕྱི་སྲིད་བློན་ཆེན་ཤཱ་ཧིད་ཨར་བྷཱས་ཨར་ཀ་ཆི་གིས་བཤད་བྱས་པ་བྱས་ན་ཉེ་ཆར་ཨ་རི་གི་དམག་དོན་རུ་ཁག་པེན་ཊ་གོན་གྱིས་ཁོ་རང་ཚོ་གི་ཨི་རན་ཐོག་ལ་དམག་བརྒྱབ་བྱས་ཌོ་ལར་བི་ལིན་25་འགྲོ་ལབ་པ་འདི་རྫུན་མ་རེད་ཟེར། ཁོ་ཚོ་བི་ལིན་100་ལྷག་བཏང་ཡོད་རེད། ཁོ་ཚོ་ད་ལྟའི་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གི་ནག་ཚོང་གི་འོག་ལ་ལབ་དགོས་རེད་པས། ཇུས་ངན་གྱི་འོག་ལ་ཚུད་བྱས་ཨ་ནི་ཁོ་རང་ཚོ་གི་འགྲོ་སོང་འཕར་མ་མང་པོ་བཅས་ཤོར་བ་རེད། དེའི་རྐྱེན་པའི་ཐོག་ནས་ཨ་རིའི་ནང་ལོགས་ཡ་ད་ད་ལྟའི་ཟས་སོང་དང་ཁང་པའི་ཅ་ལག་གོང་འཕར་འགྲོ་ཡ་དེ་དམག་དོན་གྱི་ཆེད་དུ་པེ་ཤག་འགྲོ་སོང་མང་པོ་ཕྱིན་པ་ཡིན་ཙང་། དེའི་རུ་ཁག་གི་ཆེད་དུ་ད་ཁྱེད་རང་ཚོས་གོང་ཐེབས་སྤྲད་དགོས་ཀྱི་ཡོད་པ་རེད་ཟེར་བྱས་དེ་འདྲའི་བཤད་པའི་གནས་ཚུལ་གཅིག་དང་། ཨ་ནི་ད་ལྟའི་ཨི་རན་གྱི་ཆབ་སྲིད་ནང་ལོགས་ནས་ཡང་དུམ་བུ་གཉིས་ཆགས་ཀྱི་ཡོད་པའི་གནས་ཚུལ་གཅིག་རེད་དེ་ཤག་གང་ལྟར་ད་ལྟའི་ཨི་རན་གྱི་སྲིད་འཛིན་དང་ཨི་རན་གྱི་གྲོས་ཚོགས་ཚོགས་གཙོ་གཉིས་ཕྱོགས་གཅིག་ལ་བྱས་ནས་སྣེ་ཁྲིད་ཀྱི་ཡོད་པ་དང་། ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བྷཱས་ཨར་ཀ་ཆི་དང་IRGC་གི་རུ་ཁག་ཡང་ཕྱོགས་གཅིག་ལ་བྱས་བྱས་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཨི་རན་གྱི་ནང་ལོགས་ཡ་ཐག་གཅོད་བྱས་ན་དུམ་བུ་གཉིས་འགྲོ་བྱས་ཨ་ནི་དུམ་བུ་གཅིག་གིས་ཁས་ལེན་ན་གཅིག་གིས་མ་ལེན་པ་ད་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་བདེ་སྲུང་གི་ད་ཚོད་དཔག་བྱས་པ་བྱས་ན་ཁོ་རང་ཚོ་གི་ད་ལྟའི་ཨི་རན་གྱི་ད་མཚོ་གྲུ་ཡར་འགྲོ་མར་འགྲོ་གི་ལམ་ཁ་དུ་བཀག་བཞག་པ་རེད་པ། དེའི་བཀག་པའི་རྐྱེན་པའི་ཐོག་ནས་ཨི་རན་ཡ་ཌོ་ལར་བི་ལིན་5་གི་ད་སྣུམ་ཚོང་གི་ད་ལྟའི་གྱོང་རག་དེ་ཡོད་པ་རེད། བྱས་ཙང་གི་སྲིད་འཛིན་ཀྲམ་གྱིས་ད་ད་ལྟའི་Strait of Hormuz blockage་ལབ་ད་དེའི་ལམ་ཁ་བཀག་ཡ་དེ་གི་ད་སྲིད་ཇུས་དེ་ངན་པ་ཞེ་པོ་ཅིག་རེད་ཤག་དམག་རྒྱག་མ་དགོས་པའི་ཐོག་ནས་ཁོ་ཚོ་ལ་གནོན་ཤུགས་སྤྲད་བྱས་གང་ལྟར་ཨི་རན་གྲོས་མོལ་བྱེད་ཐུབ་ཡ་གི་སྡིངས་ཆ་སྒང་ལ་ཚུར་ཁྲིད་ཡ་དེ་ལམ་ཁ་དེ་ཐབས་ལམ་ཡག་ཤོས་དེ་རེད་ཤག་ཟེར་བྱས་བཤད་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ཨ་རི་གིས་བཤད་བྱས་པ་བྱས་ན་ད་ལྟ་བར་དུ་ད་ཁོ་རང་ཚོ་གི་གྲུ་གཟིངས་40་ཨི་རན་ནས་ཡར་འགྲོ་གི་ཡོད་ན་རེད། ཨི་རན་ནས་མར་ཐོན་གི་ཡོད་ན་རེད། ད་གང་ལྟར་དེ་འདྲའི་ཁ་ལོ་བསྒྱུར་བ་ལ་བར་འགྲོ་མ་བཅུག་པ་བྱས་བྱས་བཀག་པ་ཡིན་ཟེར་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨ་རི་ནས་ཨི་ཟི་རལ་ཡ་ད་གང་ལྟར་གོ་ལག་ཆ་གི་ཅ་ལག་མང་པོ་ཞེ་པོ་ཅིག་ཉེ་ཆར་ཕྱི་ཚེས་24་ནང་ལོགས་ཡ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁ་ཤས་གྲུ་གཟིངས་བརྒྱུད་ནས་བཏང་ཡོད་པ་དང་ཁ་ཤས་གནམ་ཐོག་ནས་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨི་རན་སང་ཉིན་2026་གི་FIFA World Cup་ད་རྐང་རྩེད་སྤོ་ལོའི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་ན་ཆོག་མ་ཆོག་སྐད་ཆ་དང་འབྲེལ་བའི་ཐོག་ནས་FIFA་གི་ཚོགས་གཙོ་གིས་ནི་ངས་བྱས་པ་བྱས་ན་ཁོ་ཚོ་ཞུགས་བཅུག་ན་ཏག་ཏག་འདུག་ཟེར། ཁོ་ཚོ་ད་ཁོ་རང་ཚོ་གི་རྒྱུན་ལྡན་གྱི་ད་ཁོ་རང་ཚོ་ཚེས་གྲངས་ག་རེ་འཁེལ་ཡོད་ན་རྩེད་མོ་དེ་རྩེད་བཅུག་ན་ཡག་པོ་འདུག་ཟེར་ལབ་ནི། ཨ་ནི་སྲིད་འཛིན་ཀྲམ་གྱིས་ན་ཁྱེད་རང་གིས་འདི་བསམ་གྱི་ཡོད་ན་འགྲིག་གི་རེད་ཟེར་ནས་རྩེད་བཅུག་ཤོག་ཟེར་ལབ་བྱས་དེ་འདྲ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་UAE་གི་ད་ལྟ་UAE་གི་མི་སེར་ཨ་ནི་ཨི་རན་ཡ་རེད། ཨི་རག་ལ་རེད། ལེ་པ་ནན་དེ་ཚོ་ལ་མ་འགྲོ་རོགས་བྱེད། ད་ལྟའི་ཨ་རི་དང་ཨི་རན་གྱི་དམག་གི་དོན་ཚན་དང་འབྲེལ་བའི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོང་སྲིད་ཀྱི་རེད་ལབ་བྱས་ཨ་ནི་ཁོ་རང་ཚོ་གི་ཡུལ་མི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་འགྲོ་ཡ་ལ་བཀག་སྡོམ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱིས་བཤད་བྱས་པ་བྱས་ན་ཨ་རི་གིས་ང་ཚོ་ཡ་ད་གང་ལྟར་དྲག་གནོན་བྱེད་ཀྱི་ལ་ཚིག་རྩུབ་ཀྱི་སྐད་ཆ་དེ་བཤད་པ་ཡིན་ན་ང་ཚོ་གིས་དེ་ལ་ལན་འདེབས་བྱས་ཆོག་ཆོག་ཡོད་ཟེར་བ། ཚུར་ལ་ག་རེ་བྱས་པ་ནང་བཞིན་ཕར་ལ་གཟར་ཁོག་ད་ག་རང་རག་གི་རེད་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ཨ་ནི་སྲིད་འཛིན་ཀྲམ་ཁོ་རང་ནས་ན་མི་སྤུ་གུ་ཆུང་ཆུང་བསད་མཁན་རེད་ཟེར་ནས་ད་ཉེ་ཆར་སྤུ་གུ་སློབ་གྲྭའི་སྒང་ལ་འབར་རྫས་བརྒྱབ་བྱས་བུ་མང་པོ་ཅིག་ཚེ་སྲོག་ཤོར་བ། ཁོ་སྤུ་གུ་བསད་མཁན་རེད་ཟེར། ད་ནང་བཞིན་ཨི་རན་གྱིས་གཏོར་སྐྱོན་བྱས་བཞག་པ་དེ་ཚོ་ ཨ་ནི་ཚུར་བསྐྱར་གསོ་བྱས་ཀྱི་གོ་ཚབ་བྱེད་དགོས་ཀྱི་རེད་ཟེར་ཐབས་ཆག་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཅི་འདྲ་མི་འདྲ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ད་ཨ་རིའི་སྲིད་འཛིན་ཀྲམ་གྱི་བཀའ་མངགས་ཐོག་ནས་ཨ་རི་གི་དམག་མི་5000་ཨ་ནི་འཇར་མ་ནི་ནས་ཕྱིར་འཐེན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་པེན་ཊ་གོན་དམག་གི་ལས་ཁུངས་ཀྱིས་བཤད་བྱས་པ་བྱས་ན་ཁ་སང་རེས་གཟའ་པ་སངས་ཡ། ཨ་ནི་ད་ལྟ་བར་དུ་ཨ་རི་གི་དམག་མང་པོ་ཞིག་ད་འཇར་མ་ནི་ལ་བསྡད་བྱས་ཨ་ནི་ལས་ཀ་མང་པོ་བསྒྲུབས་པ་རེད་ཟེར་བ། ད་ད་ལྟའི་ཡུ་རོབ་དེ་ཚོ་སོ་སོའི་རང་རྐྱ་འཕེར་བ་བྱས་བྱས་སོ་སོའི་བདེ་འཇགས་དེ་སོ་སོའི་འགན་འཁྱེར་ཡ་གི་གནས་སྟངས་སླེབས་ཡོད་པ་རེད་ལབ་ནས་ཕྱིར་འཐེན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཉེ་ཆར་དུ་ས་འཇར་མ་ནི་གི་ཅན་སི་ལར་དང་ཨ་རིའི་སྲིད་འཛིན་ཀྲམ་གྱི་བར་ཡང་ཡང་ཅིག་ཁ་དམག་གི་གནས་ཚུལ་དེ་བྱུང་བསྡད་པ་དེའི་གི་ཐོག་ནས་འཐེན་པའི་གནས་ཚུལ་གཅིག་དང་། ཨ་ནི་ད་ལྟའི་ཡི་གེ་ཕྱི་ལ་ཤོར་བའི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་གིས་བཤད་བྱས་པ་ཡིན་ན་ཡི་གེ་དེ་ད་སྤྱིར་བཏང་30་ཙམ་གྱི་ཡི་གེ་ཞིག་རེད་ཟེར། ཞེ་པོ་དེ་འདྲ་གལ་ཆེན་པོ་མ་རེད་ཟེར་ལབ་བྱས་ཧང་སང་དེ་འདྲ་གལ་ཆེ་དགོས་ཡ་ཡོད་མ་རེད་ཟེར་བཤད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཡི་གེ་དེ་གི་ནང་དོན་ཡ་ད་ལྟ་ཨ་རི་གིས་རོགས་སྐྱོབ་བྱས་བཞག་པའི་དབྱིན་ཇི་གི་མཚོ་གླིང་ས་ཆ་ཞིག་ཡོད་བསྡད་པ་འདྲ། Falkland Island ལབ་ཀྱི་འདུག་ད་དེའི་སྒང་ལ་སྔོན་མ་1982་ལོ་ཨར་ཇེན་ཊི་ན་དང་དབྱིན་ཇི་གཉིས་དེ་གི་བདག་དབང་ཐོག་ནས་དམག་བརྒྱབ་བྱས། གང་ལྟར་ད་ལྟའི་ཆ་ནས་དེ་གི་བདག་དབང་དེ་དབྱིན་ཇི་ལ་ཡོད་བསྡད་པ་དང་། དེ་ཡིས་ཨ་རི་གིས་སྲུང་སྐྱོབ་བྱས་བསྡད་ཀྱི་ཡོད་པ། ད་ཨ་རི་གིས་གལ་སྲིད་དེའི་སྲུང་སྐྱོབ་མར་ཕྱིར་འཐེན་བྱས་པ་ཡིན་ན། ཨར་ཇེན་ཊི་ན་གིས་ཡིན་ན་ཡང་དེའི་སྒང་ལ་བདག་དབང་རྩོད་ཡ་གི་ད་ཉེན་ཁ་ཡོད་བསྡད་པ་དེ་འདྲ་གི་གནས་སྟངས་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་ཡ་ད་ལྟའི་ཨི་ཊ་ལི་དང་སི་པེན་ནས་ཨ་ནི་ད་ལྟའི་དམག་ཕྱིར་འཐེན་བྱེད་ཀྱི་རེད་མ་རེད་དེ་འདྲ་ཅིག་སྐད་ཆ་དྲིས་པའི་སྐབས་སུ། ཨི་ཊ་ལི་གིས་ད་བྱེད་སྟངས་ལ་ང་ཚོས་ལྟ་ཡ་ཡིན་ཟེར་བ། ཨ་ནི་སི་པེན་གྱིས་ད་རྒྱག་པོ་ཁྱོན་ནས་བྱས་མ་སོང་ཟེར། ད་ལོ་ང་ཚོ་ལ་དཔེ་མི་སྲིད་ཀྱི་སྡུག་ཅག་བྱས་སོང་ཟེར། དངོས་གནས་འཐེན་གྱི་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཉེ་ཆར་དུ་ཨ་རི་ནས་སི་པེན་ནེ་ཊོ་ནས་མར་ཐོན་དགོས་ཀྱི་ཡོད་ཟེར་ནས་དགོས་འདུན་བཏོན་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ཨི་ཊ་ལི་གི་བདེ་སྲུང་བློན་ཆེན་གྷར་ཌི་ཡོ་ཁྲོ་སི་ཊོ་གིས་བཤད་བྱས་པ་ན། ཨ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་པ་དེ་ཏག་ཏག་བསྡད་ཡོད་མ་རེད་ཟེར། ང་ཚོས་ཨ་རི་ལ་ད་ཅིག་རོགས་རམ་གང་ཐུབ་བྱས་པ་ཡིན་ཟེར་བ། ད་ནི་Strait of Hormuz གི་ད་ནི་གྲུ་གཟིངས་འགྲོ་ལམ་ད་ལྟ་དེ་ནས་ཐོག་ནས་ང་ཚོས་བྱས་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། རྩ་བའི་ཨི་ཊ་ལི་གི་ནང་ལོགས་ཡ་ཨ་རི་གི་དམག་སྒར་ལྟེ་གནས་ཁག་བདུན་ལ་ཡོད་བསྡད་པ། ནི་དམག་མི་13000་ཡོད་བསྡད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེའི་ནང་ལོགས་ནས་ད་ལྟའི་མང་པོ་ཅིག་གནམ་དམག་དང་འབྲེལ་བ་ཡོད་བསྡད་པའི་དམག་མི་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནས་ཨ་རིའི་ཁྲིམས་ཁང་གིས་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱི་སྲིད་གཞུང་གི་ནང་མི་ཟླ་སྒྲིལ་དང་འབྲེལ་བའི་ཐོག་ནས་སྙན་ཞུ་ལེན་ཡ་དེ་བཀག་སྡོམ་བྱས་ཡོད་པ་ལོག་རེ་ཕྱིར་འགྱངས་བྱས་ཡོད་པ་དེ་ཏག་ཏག་འགྲིག་མེད་པའི་ཐོག་ནས་དུ་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་བཞིན་རྩ་བའི་ཉེན་ཁ་ཚ་བོ་ཡོད་བསྡད་པའི་རྒྱལ་ཁབ་ཁག་39་གི་མི་བཀག་བྱས་པ་ད་ལྟའི་མི་ཚང་200་གིས་ནི་ད་ལྟའི་ཨ་རི་ལ་ཁྲིམས་གཏུག་བྱས་པའི་ཐོག་ནས་ནི་ཁོ་རང་ཚོ་གི་ཁྲིམས་དཔོན་གྱིས་བཤད་བྱས་པ་དེ་ཏག་ཏག་དེ་མ་རེད་ཟེར་བཤད་པའི་གནས་ཚུལ་བཅས་རེད། དེ་བཞིན་མི་དེ་རྒྱལ་ཁབ་20་དེ་ཡིན་བསྡད་པའི་ད་མི་200་གིས་ཁྲིམས་གཏུག་བྱས་པའི་གནས་ཚུལ་བཅས་རེད། དེ་བཞིན། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཡུ་རོབ་ནས་བཟོས་བཞག་པའི་མོ་ཊ་དང་ཊྲག་ད་མོ་ཊ་ཆེ་དེ་ཚོ་ཚང་མ་ཨ་ནི་སྒོ་ཁྲལ་25%་རྒྱག་གི་ཡིན་ཟེར། ཁ་སང་སྔོན་མའི་ཚོང་གི་ད་གན་རྒྱ་གཞིར་བཟུང་བྱས་ན་དེ་འདྲ་ཡོད་པ་རེད། ཁོང་ཚོས་ཏག་ཏག་ལས་ཀ་བྱེད་ཀྱི་མི་འདུག་ཟེར་བ། བྱས་ཙང་གིས་ཁོང་ཚོ་ཡང་ཨ་ནི་25%་བདུན་ཕྲག་མཇུག་མ་ནས་ཡར་སྤར་གྱི་ཡིན་ཟེར་ནས་བཤད་པའི་གནས་ཚུལ་བཅས་རེད། དེ་བཞིན། དེ་ནས་ད་ཁ་སང་ཧྥི་ཧྥ་གི་ཚོགས་འདུ་གཅིག་གི་སྐབས་སུ་ད་ལྟའི་པེ་ལེ་སི་ཐན་གྱི་རྐང་རྩེད་སྤོ་ལོའི་རུ་ཁག་གི་ཚོགས་གཙོ་གིས་ནི་ད་ལྟའི་ཨི་ཟི་རེལ་གྱི་རྐང་རྩེད་སྤོ་ལོའི་རུ་ཁག་གི་སྐུ་ཚབ་ཡང་ནི་ལག་པ་བཏང་མེད་པའི་གནས་ཚུལ་བཅས་རེད། དེ་བྱས་ད་སྡིངས་ཆ་སྒང་ལ་ལག་པ་བཏང་ཡག་གི་དུས་ཚོད་གཅིག་སྐབས་སུ་ནི་ལག་པ་བཏང་མ་བཏང་པ་བྱས་བྱས་ད་དུང་ཨི་ཟི་རེལ་ལ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད། དེ་བྱས། རྒྱ་ནག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་ཐའེ་ཝན་གྱི་སྲིད་འཛིན་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཨ་ཧྥེ་རི་ཁའི་ལུང་པ་ཨི་ཝ་སི་ཐི་ནི་ཡ་ཐད་ཀྱི་འགྲོ་ལམ་བཀག་པའི་གནས་ཚུལ་བྱུང་བ་རེད། ཨ་ནི་ད་ཁ་སང་གློ་བུར་དུ་ཐའེ་ཝན་གྱི་སྲིད་འཛིན་ཕ་གིའི་ས་ཐོག་ལ་ཕེབས་ཐུབ་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ཐའེ་ཝན་སྲིད་འཛིན་གྱིས་གསུང་ཡ་བྱས་པ་བྱས་ན། ཐའེ་ཝན་གྱི་སྲིད་འཛིན་འཛམ་བུ་གླིང་རྒྱལ་ཁབ་ག་འདྲ་ཅིག་གི་ཐོག་ལ་འགྲོ་ཡ་གི་རང་དབང་དང་ཨ་ནི་ཐོབ་ཐང་ཆ་ཚང་ཡོད་པ་རེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་གང་ལྟར་ཐའེ་ཝན་གྱི་སྲིད་འཛིན་ཕ་གི་ཨེ་སི་ཏོ་ནི་ཡ་གི་དེ་གི་ལུང་པའི་རྒྱལ་པོ་མཉམ་དུ་མཇལ་འཕྲད་བྱུང་བྱས་ནས་ཕ་གི་ཡ་ཁོ་རང་ཚོ་གི་ད་འབྲེལ་བ་བྱུང་བྱས་ལོ་40་འཁོར་བའི་མཛད་སྒོ་ཡ་བཅར་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་རྩ་བའི་ད་ལྟའི་ཆ་ནས་ཐའེ་ཝན་ལ་འབྲེལ་བ་ཡོད་དེ་ངེས་ཀྱི་འཛམ་བུ་གླིང་རྒྱལ་ཁབ་ཁག་12་ཐའེ་ཝན་དང་མཐུན་ཕྱོགས་ཡིན་བསྡད་པའི་གནས་ཚུལ་བཅས་རེད། དེ་བྱས་དེའི་ནང་ལོགས་ཡ་ད་ལྟའི་ཨ་རི་གི་ངོས་ཕྱོགས་ལ་འོ་རེད། ལྷོ་ཨ་རི་གི་ངོས་ཕྱོགས་ཡ་ད་ལྟ་རྒྱ་མཚོའི་ནང་ཡོད་དེ་ངས་བེ་ལི་ཛི། གོ་ཏ་མ་ལ། པ་རོ་གེ། ཧའེ་ཏི། སེན་ཀིཊས་ཨེན་ནེ་ཝིས། སེན་ལུ་ཁ། སེན་ཝེར་ཁན། ཨ་ནི་དེ་འདྲ་ལབ་འདུག་ཨ་ནི་ག་རེ་ད་ལྟའི་པེ་སི་ཕིག་ངོས་ཕྱོགས་ལ་མར་ཤལ་ཨའི་ལེན་ཌ། པ་ལོ་ཝེ། ཏུ་ཝ་ལུ། ཏུ་ཝ་ལུ། ཨ་ནི་ཨ་ཧྥི་རི་ཀ་ནས་ད་ལྟའི་ཨི་སི་ཝ་ཐེ་ནི་བྱས་རོ། ཨ་ནི་ཡུ་རོབ་ནས་ཝེ་ཊི་ཀན་སི་ཊི་བྱས་འདུག་སེ་རེད་བསྡད་ཤག་ཨ་ནི་རྒྱ་མི་གིས་ཐའེ་ཝན་སྲིད་འཛིན་ཕ་གི་ཐེབས་པ་དེ་ལ་སྐྱོན་བརྗོད་བྱས་བྱས། དེ་མི་དེ་ད་གང་ལྟར་ཙི་ཙི། ང་ཚོ་ད་ཙི་ཙི་ཡིན་ན་ག་བ་ག་ས་ནས་ཁུངས་བཏོན་སླེབས་ཡོང་གི་རེད་བ། དེ་འདྲའི་ནང་བཞིན་ཁོ་ཙི་ཙི་བྲོས་པ་ནང་བཞིན་བྲོས་པ་རེད་ཟེར་ནས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ད་ལྟའི་རྒྱ་མི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་མགྲིན་ཚབ་པས་ཀྱིས་བཤད་བྱས་པ་བྱས་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་དེའི་སྔོན་ལ་ཐག་གཅོད་བྱས་བཞག་པ་གཅིག་ལ་ཡ། 2026་གི་ལོ་མཇུག་བར་དུ་ཨ་ནི་ད་ལྟའི་ལེ་བྷ་ནན་ལ་འཛམ་གླིང་ཞི་བའི་དམག UN Peacekeepers ལབ་དོ་དེ་ཚོ་བཞག་བཞག་པ་དེ་ཚོ་ད་ཕྱིར་འཐེན་བྱས་ཀྱི་ཐག་གཅོད་ཡོད་པ་འདྲ། ནི་ད་རྩ་བའི་དེ་བཞག་ཡ་དངོས་གནས་དེ་1978་འདྲ་པོ་ཅིག་ནས་མར་གནས་སྟངས་མང་པོ་ཅིག་གི་ཐོག་ནས་བཞག་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ད་ལྟའི་རྒྱ་ནག་གི་མགྲིན་ཚབ་པ་ནི་ད་ལྟའི་སྤྱི་ཟླ་5་པ་དེ་ཁོ་རང་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་ཚོགས་གཙོ་བྱེད་དགོས་ཀྱི་ཡོད་པ་འདྲ། བྱས་ཙང་ཁོ་རང་གིས་དེའི་སྐབས་སུ་བཤད་ཡ། ད་ལྟའི་ང་ཚོའི་འཛམ་གླིང་ཞི་བའི་དམག་མར་ཕྱིར་འཐེན་བྱས་ཏེ་བསམ་བློ་བཏང་དགོས་ཀྱི་འདུག་ཟེར་བ། གང་ལྟར་དེའི་ཐོག་ལ་འགྱུར་བ་བཏང་དགོས་ཀྱི་འདུག་ཟེར། གང་ཡིན་ཟེར་ན་ཨི་ཟི་རེལ་དང་ལེ་བྷ་ནན་གྱི་རྙོག་དྲ་འདི་ད་ད་ལྟ་ཡིན་ན་ཅིག་རྩ་བའི་ཉུང་རུ་ཕྱིན་པ་རེད་དེ་མཚམས་བཞག་མི་འདུག་ཟེར་བ། ཉེ་ཆར་དུ་ཨི་ཟི་རེལ་གྱིས་ལེ་བྷ་ནན་ཐོག་ལ་དམག་བརྒྱབ་པའི་ཐོག་ནས་ལབ་ར་ད་འབར་རྫས་གཡུགས་པའི་ཐོག་ནས་མི་2500་གི་ཚེ་སྲོག་ཤོར་བའི་གནས་ཚུལ་དེ་འདྲ་བྱུང་ཤག་ལབ་བྱས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་རྒྱ་ནག་གི་འཛུགས་སྐྲུན་པའི་བཟོ་གྲྭ་ཧང་ཅིན་ཊེ་རེ་ཌིང་ལབ་ཀྱི་འདུག་ད་ཁོ་རང་ཚོ་གིས་ད་ལྟའི་པ་ཀི་སི་ཐན་གྱི་གོ་ཝ་དར་པོར་ཊི་ལབ་ནས་ད་གྲུ་གཟིངས་བབས་ཚུགས་ཆེན་པོ་ཞིག་བཟོ་གི་ཡོད་པ་འདྲ། ད་དེའི་བཟོ་ལས་ཀ་དེ་བྱས་པའི་སྐབས་སུ་ད་རྐྱེན་བར་རྐྱེན་མང་པོ་ཞིག་འཕྲད་བྱས། ད་གང་ལྟར་ཁོ་ཚོ་ལ་ཁེ་བཟང་མེད་པའི་ཐོག་ནས་གྱོང་ལ་འགྲོ་གི་ཡོད་པ། དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་ཡོད་པ་ཡིན་ཙང་ཁོ་རང་ཚོ་ཡིན་ན་ད་དེ་གི་ལས་གཞི་དེ་མཚམས་བཞག་ཡས་ཀྱི་དུས་ཚོད་ལ་སླེབས་བསྡད་ཡོད་ཟེར་བ། གང་ལྟར་ད་འགྲོ་ཐུབ་ཀྱི་མི་འདུག་ད་ནང་བཞིན་རྒྱ་ནག་གི་ཚོང་ལས་གཞན་པ་དེ་ཚོ་ཡིན་ན་པ་ཀི་སི་ཐན་གྱི་ནང་ལོགས་ཡ་ཚོང་བླུག་ཡ་ལ་བསམ་བློ་བཏང་མ་གཏོགས་ཁེ་བཟང་ལས་གྱོང་ཆེ་ཡ་རག་གི་ཡོད་པ་ད་ལྟ་ནས་བསམ་བློ་བཏང་དགོས་ཀྱི་འདུག་ལབ་བྱས་དེ་ག་རེ་ལབ་དགོས་རེད། ད་སྐུལ་མ་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ད་ལྟའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་གི་མགྲིན་ཚབ་པ་ཧྥུང་ཁང་གིས་ནི་ད་ལྟའི་ཨ་རི་ཡ་སྐྱོན་བརྗོད་བྱས་རྗེས་ཨ་རི་གི་བྱ་སྤྱོད་དེ་རྦད་བརྙས་བཅོས་དང་ནི་འབྲེལ་མེད་ཀྱི་ནི་ཉེས་ཆད་བཏང་པ་དེ་འདྲའི་རེད་ཟེར་བ། གང་ལྟར་ཉེ་ཆར་གྱི་ཨ་རི་གིས་རྒྱ་ནག་གི་བཟོ་གྲྭ་ལྔ་ཡ་སྣུམ་གཙང་བཟོ་བྱེད་མཁན་གྱི་ལབ་རེད། སྣུམ་ཚོང་ལས་ཀ་བྱེད་མཁན་གྱི་བཟོ་གྲྭ་ལྔ་ཡ་ཨི་རན་གྱི་སྣུམ་ཉོ་བའི་ཉེས་ཆད་བཏང་བཞག་པ་དེ་ད་རྦད་འཛམ་གླིང་ཁྲིམས་འགལ་གྱི་ཆབ་སྲིད་ཀྱི་དབང་སྒྱུར་བྱས་བྱས་ནི་བརྙས་བཅོས་བཏང་པའི་ལས་ཀ་རེད་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་བསྡད་ཤག་